ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ་ཨ་ནི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ལ་དྭགས་ནས་རྣམ་པ་ལྷན་རྒྱས་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ང་དང་བུ་མོ་ཆོས་སྐྱིད་ང་ཚོ་ཚང་མ་བདེ་པོ་ཡིན། ཆོས་སྐྱིད་བཀྲ་ཤིས་བདེ་ལེགས་ལགས། ཧོ་འདི་ལྟ། འདི། ད་ཆོས་ང་ཚོ་ཚང་མ་འདི་གུར་སྤུ་ག་ལ་ཡིན་པ། ད་ལྟ་འདི་ལ་གུར་སྤུ་ག་ལ་ཡིན། ད་རིང་འདི་ལ་ཨ་ནི་ང་ཚོ་ད་མི་ཚང་མ་སོ་སོ་སོ་ནང་མི། འདི་སྔོན་ལ་ཆུ་ཤོད་ཆུ་ཤོད་རུ་གུར་སྤུ་ག་ལ་ས། ད་ལྟ་འདི་ལ་སོ་སོ་ནང་མི་ནང་མི་གུར་སྤུ་ག་ལ་ཤ་ར། འོ་དེ་སླེབས་དེ་ཡོད་ཨ་ནི་ཚང་མ་ལ། གནམ་གཤིས་སྐྱིད་པོ་འདུག་ད་ལྟ། སང་ཉིན་འཁྲུངས་སྐར་རོ། ད་ད་རིང་འདི། མི་ཚང་མ་སོ་སོ་སོ་གུར་སྤུ་རོ་ཁྱིམ་ཏོག་པོ་ཞིག་བསྡད་དེ་ཤ་ད། ད་ད་རིང་ཏེ་ཞིག་མི་ཚང་མ་བི་ཟི་རེད་ཁ་ལ་སོ་སོ་སོ་གུར་སྤུ་བྱས་ནས་རོ། ཨ་ནི་སང་ཉིན་སླེབས་དུས་མ་ལ་སོ་སོ་ད་ཟ་ཡ་འཐུང་ཡ་འགྲོ་དང་ཚང་མ་ཁྱེར་ནས་སླེབས་རོ། འོ་ད་དེ་ད་ལྟ་ཆུ་བོ་དང་ང་ཚོ་གུར་སྤུ་ཚ་ཡིན་ད་ལྟ་ཉིན་དེ། ས་ཆ་ཡག་པོ་ར་ཟེར་རྒྱབ་ལོ་དེ་འབྲོག་པ་གུར་འགྲོ་སྟོ། འོ་དེ་རེད། གཞན་པ་དེ་ཚོ་ཆ་དེར་སྤུ་གེ་ཤ་དེ། བོད་ཀྱི་དར་གང་འདྲ་ཡིན་མདོག་གོ་དོ། མདོག་གོ་དེ་ད་ད། ད་སང་ཉིན་འདི་ལ་གུར་མང་ང་ཆགས་ཡོད་ར། མི་མང་ང་ཆགས་ཡོད་ར། ཨ་ནི་སྐྱིད་པོ་རེད་ལོ་ཀེ་ཤན་མ་རེད། འདི་ཕོ་བྲང་གི་སྤང་རེད་རྣམ་པ་ལྷན་རྒྱས་ཚོ། ཨ་ནི་ཚང་མ་ལོ་ལ་ལ་དྭགས་ནས་བཀྲ་ཤིས་བདེ་ལེགས་ཡོད་ད་ནི། བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ། གནམ་གཤིས་སྐྱིད་པོ་འདུག་ཆུ་ང་ཚོ་དེ། ཆུ་བཀྲ་ཤིས་བདེ་ལེགས་ལ། འདི་ཆུ་གི་བདག་པོ་ང་མཉམ་དུ་ར་ཆུ་གི། ཆུ་ང་གཉིས་སྐོར་ར་རྒྱག་དུས་ད་ང་ཚོ་གུར་སྤུ་ཚ་ཡིན་པ་ད་མི་ཚང་མ་གུར་ག་འདྲའི་སྤུ་གི་འདུག་ལྟ་དུས་རེད་བ། ཡ་ཡ་ད་ལྟ་དེ་རིང་འདི་ད་ལྟ་ཕོ་བྲང་ག་ཅིག་དེ་གྲ་སྒྲིག་བྱས་ཏེ་བྱས་ད་ད་དར་ལྕོག་འདི་ཚོ་ཅན་བྱས་རོ། ད་གནམ་གཤིས་ཡག་པོ་སྐྱིད་པོ་དཔེ་ད། ཝའོ་རེད་ཤག་ཝའོ་ལ་ད་ལ། ད་རིང་དགོང་དག་བར་སླེབས་ཐུབ་ན་སང་ཉིན་དེ་ལ་མཛད་སྒོ་དང་ཚང་མ་ཡོད་ད་ད། འཁྲུངས་སྐར་སྐྱིད་པོ་ཡོད་པ་ར། ཚང་མ་ལོ་དེ་ཕོ་བྲང་མཇལ་གྱི་འདུག་ཕོ་བྲང་། ད་སང་ཉིན་ང་ཅིག་གྲ་སྒྲིག་བྱེད་དེ་ཤག་དེ་ཕོ་བྲང་ལ། སང་ཉིན་ང་ཅིག་གྲ་སྒྲིག་ཡ་ད་ང་ཚོ་དེ་གུར་སྤུ་ཚ་ཡིན་མ་ང་ཚོ་གུར་དེ། ང་ཚོ་གུར་འདི་རེད་འབྲོག་པ་གུར་འགྲོ་སྤུ་ཡིན་པ། དེ་གཞན་པ་ཚང་མ་ཆ་དེར་སྤུ་དོ། ཆ་དེར་དོ། ང་ཚོ་དེ། འབྲོག་པ་གུར་འགྲོ་སྤུ་ཡིན་ད་དེ། འདི་ནང་ལོགས། ད་ནང་ལོགས་ཀྲིག་ཤོ་དེ་ཚོ་པུ་ར་ཏིང་ངེ་བཞག་ཡོད་དེ་རྡོག་རྡོག་དེ་བཞག་ཞིག་སེང་ལེན་ཏིང་གཞན་པ་སི་པ་ཤ་རུ་ར། འདི། འབྲོག་པ་གུར། ད་འདི་ཚང་མ་སྤུག་དེ་བྱས་ཏེ། འདི་གཡས་གཡོན་ཚང་མ་སྤུག་མི་དགོས་ལ་ག་ལ་ན་འདི་གཡས་གཡོན་འདི་ཚོ་སང་ཉིན། སང་ཉིན་དེ་ལ་ཡང་མི་ཚང་མ་དེ་དེ་གི་ར། སང་ཉིན་མཛད་སྒོ་ཡོད་ར། འོ་དེ། ཆུ་གི་དེ་ཆུ་གི། ད་དེ། དར་ལྕོག་འདི་ཚོ་ཚང་མ་གསར་པ་ག་རེ་རེད་ཤི་དེ། མི་ཚང་མ་དེ་ལ། ལས་ཀ་བྱེད་དང་བྱེད་བཞིན་པ་རེད་ཤི་ད་དེ། གྲ་སྒྲིག་ད་སང་ཉིན་དེ་ལ་ཡོད་རེད་བ་ད་སང་ཉིན། ལས་རིམ་མང་པོ་ཡོད་རེད་ད་དེ་དར་ལྕོག་འདི་ཚོ་ཚང་མ་ཅན་བྱས་རེད་ཤག་ཨ་འདི་གུར་འདི་ཚོ་ཚང་མ་རྒྱག་དེ་ཤི་ད་མི་ཚང་མ་དེ། གུར་ཚང་མ་ག་བ་ག་ས་དེ། དེ་དངོས་གནས་རེད་བོད་རྒྱལ་དར་གར་ར་ཚང་མ་དེ། ག་འདྲ་ཚུ་ད་གུར། དེ་ཏིག་ཐུང་དང་འཛུམ་ཐིང་དོ། འབྲོག་པ་གུར་འདི་རེད། འདིར་ཨ་མ་ཆ་དེར་ཞིག་རེ་སྤུག་བྱེད་དེ། ཝའོ། ཆུ་གི་ཆུ་སྐྱིད་མདོག་སྤུག་འདུག་ཨོ་རེན་ཇི། ཀ་ལར་ག་རེ། ཡག་པོ་དཔེ་སྤུག་ཤི་ད། གུར་འདྲ་མི་འདྲ་མང་པོ་དཔེ་སྤུག་བྱས་ཏེ། ཆུ་གི། ཉི་མ་ཚོ་དེ། སྐྱིད་ནི་སྐྱིད་མིག་ལ་སྐབས་སུ། མི་འདུག་ད་དེ་ང་ཚོ་ཆུ་ང་ཚོ་མི་དེ་ཚོ་གུར་སྤུག་རོགས་བྱེད་དེ་མ་ཉིན་གྱི་ཁ་ཤས་གུར་སྤུག་རོགས་པ་ཞེ་དྲག་མེད་སྐྱོ་དེ་འདྲ་གུར་སྤུག་རོགས་བྱེད། དེ་ད་ད་གུར་དེ་ཚོ་དཔེ་ཡག་པོ་རྒྱག་ཤི་དེ། ཚང་མ་བོད་ཀྱི་དར་ཁ་དོ། འདི་ད་མི་གང་གང་ལ་རྫ་ར་ད་དེ་གྲ་སྒྲིག་སང་ཉིན་ང་གྲ་སྒྲིག་ད་འཁྲུངས་སྐར་གྱི། ག་འདྲ་ཡ་རྫ་གི་དེ་དར་ལྕོག་འཐེན་གི་ད། དང་རླུང་རྟ་རྙིང་པ་དེ་ཚོ་མར་ཕབ་ར་རླུང་རྟ་གསར་པ་དེ་ཚོ་ཡར་གར་དེ་ཤག་གྲ་སྒྲིག་ཞུ་འདུག་ད། དེར་ལས་ཀ་བྱེད་མཁན་དཔེ་མ་སྲིད་མི་མང་པོ་འདུག་ད། ཕར་ལ་དེ་ཡིན་དང་ཅོག་ཙེ་དང་ཚང་མ་ཁྱེར་ནས་བཞག་ད་སང་ཉིན་བ་གྲ་སྒྲིག་ ཨ་ནི་དེ་ལ་གུར་དེ་ཚོ་ད་སོ་སོ་སོ་ནང་མི་ནང་མི། ནང་མི་དང་རྒྱ་ཤོག་དང་དེ་ཚོ་གུར་དེ། ཡག་པོ་སྤུག་ཤག་དེ་ཚང་མ། གང་ལ་བོད་རྒྱལ་དར་གར་ར་དཔེ་མི་སྲིད་ཡག་པོ་དེ། ཡང་ལན་གཅིག་ལ་དྭགས་ལ་སྐྱིད་པའི་ཉི་མ་ཞིག་ཤར། ཨོ་རི་ལུང་ཀུན་མུན་སེལ་ལི་འོད་དང་སོ་མ་ཞིག་རྒྱས། ཆུའི་ནང་གི་ཉ་མོ་དང་སེམས་ནང་གི་ལ་མོ་ཀུན་ཐད་དེ་དགའ་གླུ་ལེན་འདུག། ཆུའི་ནང་གི་ཉ་མོ་དང་སེམས་ནང་གི་ལ་མོ་ཀུན་ཐད་དེ་དགའ་གླུ་ལེན་འདུག། ངའི་རྩ་བའི་བླ་མ་ལ་སྙིང་ནས་དགའ་བསུ་ཞུ་ཡིན། ངའི་ཡིད་བཞིན་ནོར་བུ་ལ་སྙིང་ནས་ཕེབས་བསུ་ཞུ་ཡིན། ངའི་ཡིད་བཞིན་ནོར་བུ་ལ་སྙིང་ནས་ཕེབས་བསུ་ཞུ་ཡིན། འབོག་དང་སྤེ་ར་ལ་ལེན་རྣམས་ཏེ་ཁོང་ལ་དགའ་བསུ་ཞུ་རུ། སྙན་པའི་གླུ་དབྱངས་སྣ་ཚོགས་བརྒྱུད་དེ་ཁོང་ལ་བསྟོད་པ་ཕུལ་འདུག། འབོག་དང་སྤེ་ར་ལ་ལེན་རྣམས་ཏེ་ཁོང་ལ་དགའ་བསུ་ཞུ་རུ། སྙན་པའི་གླུ་དབྱངས་སྣ་ཚོགས་བརྒྱུད་དེ་ཁོང་ལ་བསྟོད་པ་ཕུལ་འདུག། འཛམ་གླིང་འདིར་ཞི་བདེ་ཡི་སྒྲོན་མེ་ཞིག་སྤར། བཀའ་དབང་དང་བཀའ་ཆོས་སི་སེམས་ནང་ལ་བདེ་བ་ཞིག་རྒྱས། འཛམ་གླིང་འདིར་ཞི་བདེ་ཡི་སྒྲོན་མེ་ཞིག་སྤར། བཀའ་དབང་དང་བཀའ་ཆོས་སི་སེམས་ནང་ལ་བདེ་བ་ཞིག་རྒྱས། ཡང་ལན་གཅིག་ལ་དྭགས་ལ་སྐྱིད་པའི་ཉི་མ་ཞིག་ཤར། ཧོ་རི་ལུང་ཀུན་མུན་སེལ་ལི་འོད་དང་སོ་མ་ཞིག་རྒྱས། ཆུའི་ནང་གི་ཉ་མོ་དང་སེམས་ནང་གི་ལ་མོ་ཀུན་ཐད་དེ་དགའ་གླུ་ལེན་འདུག། ཆུའི་ནང་གི་ཉ་མོ་དང་སེམས་ནང་གི་ལ་མོ་ཀུན་ཐད་དེ་དགའ་གླུ་ལེན་འདུག། ངའི་རྩ་བའི་བླ་མ་ལ་སྙིང་ནས་དགའ་བསུ་ཞུ་ཡིན། ངའི་ཡིད་བཞིན་ནོར་བུ་ལ་སྙིང་ནས་ཕེབས་བསུ་ཞུ་ཡིན། གནམ་གྱི་ལྷ་དང་ལྷ་མོ་ཀུན་གྱིས་གསེར་གྱི་ཆར་པ་ཕབ་སོང་། ས་ལ་རྒྱས་པའི་ལོ་འདབ་ཀུན་གྱིས་འཛུམ་མིན་ཚོན་མདོག་སྤེལ་འདུག། གནམ་གྱི་ལྷ་དང་ལྷ་མོ་ཀུན་གྱིས་གསེར་གྱི་ཆར་པ་ཕབ་སོང་། ས་ལ་རྒྱས་པའི་ལོ་འདབ་ཀུན་གྱིས་འཛུམ་མིན་ཚོན་མདོག་སྤེལ་འདུག། བསོད་བདེ་ཅན་ང་དང་ངའི་ལ་དྭགས་པོ། ཡང་ལན་གཅིག་གསུང་ཐོས་པའི་སྐབས་དང་སྐལ་བ་བཟང་སོང་། བསོད་བདེ་ཅན་ང་དང་ངའི་ལ་དྭགས་པོ། ཡང་ལན་གཅིག་གསུང་ཐོས་པའི་སྐབས་དང་སྐལ་བ་བཟང་སོང་། ཨོ་ཧོ་ཧོ་ཧོ། ལ་ལ་ལ། ལ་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 ལ། ཨེ་ཧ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 ེ། ལ་ལ་ལ། ལ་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 ལ། ལ་ལ་ལ། ལ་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 ལ། ཡ་ཨ་ནི་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། ང་གུར་ཕུབ་ཡ་འདི་ཚོ་ཚང་མ་ཕུབ་ཚར་ཡིན་རེད་བ། ཨ་ནི་མཉམ་དུ་ད་གདན་འདི་ཚོ་བཏིང་མེད། ག་ལབ་ན་གདན་འདི་ཚོ་གུར་ནང་ལ་ཡག་པོ་བྱས་ནས་སྒྲིག་ཤོག་ནང་བླུགས་ནས་བཞག་ཡོད། ག་ལབ་ན་ཡང་སང་ཉིན་ཞོགས་ཀས་ཟིལ་པ་རྒྱག་སྲིད་ཀྱི་རེད། མཉམ་དུ་ཆར་པ་དཔེ་རྒྱག་སྲིད་ཀྱི་རེད་རེད་བ། ཨ་ནི་སྤང་སྒང་ལ་བཏིང་དུས་མ་ལ་ཨ་ནི་ཡང་ཟིལ་པ་རྒྱག་སྲིད་ཀྱི་རེད། འོ་བྱས་ནས་ད་གདན་ཚོ་སྒྲིག་ཤོག་ནང་ཡག་པོ་བྱས་ནས་བླུགས་ནས་བཞག་ཡོད། ད་གཞན་པ་གུར་ཕུབ་ཚར་ཡིན་རེད་བ། མི་མང་ཚང་མ་གིས་གུར་ཧ་ལས་པ་ཡག་པོ་ཕུབ་ཤག་ད་ལྟ་ངས་སྒང་ནས་ལྟ་ཡིན། ཨ་ནི་འོག་ལ་གུར་འགྲམ་ལ་འགྲོ་ནས་ལྟ་ཡིན་རེད་བ། ཨ་ནི་མི་ཁ་ཤས་སྙིང་རྗེ་གུར་ཕུབ་རོགས་དཔེ་བྱས་ཡོད་ང་ཚོ་རེད་བ། ངའི་རོགས་པ་དང་མཉམ་དུ་གུར་ཕུབ་རོགས་རོགས་བྱས་ཕྱིན་ཡིན་རེད་བ། ཨ་ནི་དངོས་གནས་གུར་འདི་ཚོ་ཧ་ལས་པ་ཡག་པོ་ཕུབ་ཤག་རེད་བ། ཨ་ནི་མཉམ་དུ་སྒང་ལ་ཁ་ཤས་ཀྱིས་བོད་རྒྱལ་དར་དཔེ་མི་སྲིད་ཡག་པོ་བཀར་ཤག་རེད་བ། ད་ངེད་ཀྱི་བསམ་ཚུལ་དང་ང་རང་གི་ད་ཚོར་བ་ག་འདྲ་སླེབས་ཟེར་ན་ར། སྤང་སྒང་ལ་གུར་ཕུབ་མཁན་དངོས་གནས་མང་ཆེ་བ་འདྲ་བོ་ཅིག་ཨ་ནི་ང་ཚོ་ཚང་མ་ད་ཤ་རུ་གདུང་རྒྱུད་གཅིག་གི་བོད་རིགས་ཙམ་ཟེར་ཚང་མ་བོད་པ་རེད་བསམ་གྱི་འདུག་རེད་བ། ཡིན་ནའི་འདི་འདྲའི་གུར་འདི་ཚོ་ཕུབ་ཡོད་མ་རེད་རེད་བ། ད་རིང་གུར་ཕུབ་མཁན་དེ་དངོས་གནས་ང་རང་ཚོ་ད་བོད་པ་རྐྱང་རྐྱང་རེད་རེད་བ། ཨ་ནི་ངེད་ཀྱི་ད་སེམས་པ་གི་ཚོར་སྣང་ག་བྱུང་ཟེར་ན། ཨ་ནི་གུར་འདི་ཁ་ཤས་ཁ་ཤས་སྒང་ལ་ར་བོད་རྒྱལ་དར་བཀར་ཤག་རེད་བ། མང་ཆེ་བ་ཅིག་བཀར་མི་འདུག་རེད་བ། ཨ་ནི་འདི་སྒང་ལ་བོད་རྒྱལ་དར་ཅིག་བཀར་ཐུབ་ན་ར། བོད་རྒྱལ་དར་ལ་ད་སོ་སོ་གི་རྒྱལ་ཁབ་ཀྱི་ད་རྒྱལ་དར་འདི་ཡོད་ན་མེད་ན་འདྲ་ཞིག་རེད་བ། ད་སོ་སོ་རེད་བ། འོ་འདི་ད་བོད་རྒྱལ་དར་རེ་རེ་གུར་ཁ་ལ་བཙུགས་ཐུབ་ན་དངོས་གནས་ཁོ་རང་ཡ། ཡང་ངས་བཙུགས་ཡོད་ལབ་གི་མེད་ད་རེད་བ། ཡང་ཁྱེད་རང་ཚོ་འདི་ཡང་གོ་བ་ནོར་འཁྱོག་མ་ལེན་མ་བྱེད་ར། ཡང་ངས་བཙུགས་ཐུབ་ན་དཔེ་མི་སྲིད་ཀྱི་གཟི་བརྗིད་ཚ་བོ་འདུག་ར། ཡིན་མདོག་ཁོ་ཡག་པོ་མཐོང་ས་རེད། སོ་སོ་རྒྱལ་ཁབ་ཀྱི་རྒྱལ་དར་གཅིག་སྒང་ལ་བསླངས་ན་སོ་སོ་རླུང་རྟ་འཕར་གྱི་ར། སོ་སོ་ནང་མི་རེད་བ། ཨ་ནི་གུར་གཅིག་སྒང་ལ་རྒྱལ་དར་གཅིག་བསླངས་མ་ཐུབ་ཡ་དེ་འདྲ་ཡོད་མ་རེད་བ་ར། མི་སང་ཉིན་ཁོང་ང་ཚོ་གི་ད་ཡོད་ན་མེད་ན་ང་ཚོ་སང་ཉིན་ད་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་རེད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ཨ་ནི་ཁོང་གི་སྐྱེས་སྐར་ད་དགུང་ལོ་91གི་སྐྱེས་སྐར་ཉིན་མོ་ལ་ཨ་ནི་དེ་འདྲའི་གཟི་བརྗིད་ཚ་བོ་ད་དེ་འདྲ་གྲ་སྒྲིག་དེ་འདྲ་ཡག་པོ་གནང་གི་འདུག་ར། ཨ་ནི་སྒང་ལ་རྒྱལ་དར་གཅིག་བཀར་ཐུབ་ན་དངོས་གནས་ཧ་ལས་པ་གི་ཡག་པོ་མཐོང་ས་རེད་ཟེར་ངས་ཁྱེད་རང་ཚོ་ལ་ད་མེ་སེ་ཇི་འདྲ་བོ་བྱིན་ཡིན་ར། མཉམ་དུ་རེ་བ་འདྲ་ཡིན། ཁྱེད་རང་ཚོ་བྱེད་མ་བྱེད་དེ་ཡང་སོ་སོ་དོ་བདག་སོ་སོ་གི་འདི་རེད། འདོད་པ་རེད་ར། ཡང་འདི་ལ་ངས་བྱེད་དགོས་ཡོད་ལབ་ཀྱི་མེད་ར། འདི་ང་རང་གི་ཚོར་སྣང་བྱུང་སོང་ར། ངས་ད་ང་བརྙན་ཐུང་བཟོ་དུས་མ་ལ་ར་ངེད་ཀྱི་ཚོར་བ་འདི་འདྲ་བོ་ཅིག་བྱུང་ར། ཨ་ནི་ཚང་མ་ལོ་འོ་དེ་ཅིག་ལབ་སྙིང་བྲོ་སོང་། ཨ་ནི་གཞན་པ་དངོས་གནས་གྲ་སྒྲིག་ཧ་ལས་པ་ཡག་པོ་འདུག་ར། ཨ་ནི་ཁོར་ཡུག་ད་ལྟ་དེ་གཙང་མ་ཡོད་འདུག་ར། དངོས་གནས་སྤང་འདི་ཚོ་ཧ་ལས་པ་ཡག་པོ་བྱས། ལྗང་གུ་ལྗང་རྐྱང་བྱས། འདི་སྒང་ལ་གུར་འདི་ཚོ་གུར་པའི་ཚོས་གཞི་མ་འདྲ་བ་མང་པོ་དཔེ་འདུག་ར། དཔེ་མི་སྲིད་ཀྱི་གཟི་བརྗིད་ཚ་བོ་མཐོང་གི་འདུག་ངས་སྒང་ནས་ད་ལྟ་དགོན་པ་ཡོད་ས་དེ་འཆི་མེད་རིན་པོ་ཆེ་དགོན་པ་ཡོད་ས་ནས་སྒང་ནས་ལྟ་དུས་དཔེ་མི་སྲིད་ཀྱི་གཟི་བརྗིད་ཚ་བོ་མཐོང་གི་འདུག་ར། འདི་ཚང་མ་ལོ་གི་སོ་སོ་དཀའ་ལས་བརྒྱབ་ནས་རེད་ད། དཔེ་མི་སྲིད་ཀྱི་གྲ་སྒྲིག་ཡག་པོ་འདུག་ར། ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་འོ་དེ་ལབ་སྙིང་ཅིག་བྲོ་སོང་ར། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ངེད་ཀྱི་ད་སང་ཉིན་འཁྲུངས་སྐར་སླེབས་དུས་ད་ད་རིང་འཁྲུངས་སྐར་གྱི་སྔོན་གྱི་ཉིན་མོ་གི་གྲ་སྒྲིག་ག་འདྲ་ཞིག་འདུག་ར། གུར་དང་འདི་ཚོ་ག་འདྲ་རྒྱག་ཤག་གྲ་སྒྲིག་ག་འདྲ་བཟོ་དུས་ངས་རྣམ་པ་ལྷན་རྒྱས་ཚོ་ལ་ད་ལྟ་རོབ་ཙམ་སྟོན་ཡོད་ར། ད་ལྟ་འདི་ལས་ཀ་གང་ཚང་ཚར་ཡོད་མ་རེད། ལས་ཀ་གང་ཚང་དགོང་དག་མཚན་བར་ལྷག་གི་འདུག་ར། ད་འོ་དེ་འདྲ་བོ་བྱིན། ཨ་ནི་ངས་རྣམ་པ་ལྷན་རྒྱས་ཚོ་ངེད་ཀྱི་ད་ཡུ་ཊུབ་ཀྱི་ཨ་ནི་དྲ་གྲོགས་ཚང་མ་ལོ་ལ་ཁྱེད་རང་ཚོ་བརྙན་ཐུང་ལྟ་མཁན་ཚང་མ་ལོ་ཨ་ནི་སྤྲོ་པོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་ཚང་མ་ལྕགས་པོ་གནང་། ས་ཕྱོགས་ག་པར་བཞུགས་ཡོད་ན་ཚང་མ་ལོ་ལ་སོ་སོ་ལྕགས་པོ་གནང་། ཨ་ནི་སང་ཉིན་གྱི་ཁོང་གི་སྐྱེས་སྐར་ཉིན་མོ་ཚང་མ་ལོ་དགའ་དགའ་སྤྲོ་སྤྲོ་གནང་རོགས་གནང་། སང་འདི་སང་ཉིན་ཉི་མ་དེ་དངོས་གནས་ཧ་ལས་པ་ཚང་མ་ནང་མི་ཕུན་སུམ་ཚོགས་པ། ཆེ་ཆུང་བར་གསུམ་ཚང་མ་ལོ་སྐྱིད་པོ་གནང་རོགས་བྱེད་ཟེར་ད་ངེད་ཀྱི་རེ་བ་ཡིན། སྨོན་ལམ་ཡིན། ཚང་མ་ལོ་ལ་ཨ་ནི་ལ་དྭགས་ནས་ངའི་མིང་ལ་བསྟན་ཚེ་དཔག་ཨ་ནི་ངའི་ཡུ་ཊུབ་ཀྱི་ཆེ་ནལ་མིང་ལ་བསྟན་ཚེ་དཔག་བི་ལོག་ཨ་ནི་ཚང་མ་ལོ་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་30000དང་མི་200ཙམ་ཞིག་ཡོད་རེད་བ། ཨ་ནི་འདི་དང་འདི་བརྙན་ཐུང་ལྟ་མཁན་ཚང་མ་ལོ་ལ་ཨ་ནི་ལ་དྭགས་ནས་བཀྲ་ཤིས་བདེ་ལེགས་ཡོད་དང་། ཨ་ནི་ཚང་མ་ལོ་ལྕགས་པོ་གནང་། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ཚང་མ་བཱའི་བཱའི། ཨ་ནི་ག་པར་བཞུགས་ནས་ལྕགས་པོ་གནང་། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེད་གྲོགས་པོ། ཡང་ན་འདི་སྒང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.